ཚང་མ་ལ་སྔ་དྲོ་བདེ་ལེགས། ད་རེས། ད་དེ་རིང་ངེད་ཀྱི་རོ་ང་རང་གི་སློབ་གྲྭ་འགྲོ་ས་ཅིག་ཡོད་ར། འདི་ག་ཅིག་ག་འདྲས་ཡིན་མིན་སྟོན་ར། ག་བ་ལ་ཡོད་མེད། ད་ལྟ་ང་ཊེན་ཅིག་བརྗེད་ཚར་ཡོད། ཊེན་ཅིག་ནི་མ་ཕབ་ཡིན་པ། ད་དེ་འགྲོ་གི་ར། ཨ་ནི་ཡན་དུ་ཅིག་ཊེན་གསུམ་བརྗེ་དགོས་བཏང་ཡོད། ཨ་ནི། ད་ཊེན་གསུམ་ད་ཉུང་ཤོས་བརྗེ་དགོས། དེ་ནས་ནི་ཨེ་ཀོང་སི་ཊེ་ཤན་གཅིག་ར། དེ་ནས་ནི་གལ་ཐོན་བར་འགྲོ་གི་ར། སྐར་མ་16་ཙམ། དེ་ནས་ནི་སི་ཊེ་ཤན་བཞི་འགྲོ་གི་ར། ཀྲུ་རུ་ང་གསུམ་བརྗེ་དགོས་རེད་ཡ། ཨ་ནི་ག་ནས་ག་མི་སྟོན་དགོས། ད་ད་ལྟ་ཊེན་གཅིག་ནི་ཕབ་ཙམ་པ། ད་ཊེན་གཉིས་པ་དེ་ལ་ཡོད། ཨེ་ཀོང་དེ་ལ་ཕབ་ཙམ། ཨ་ནི་ནི་མ་བྲོས་རེད། ངས་སྟོན་གི་སྟོན་གི་བྱེད་དགོས། དེ་རིང་ང་ཚོ་སློབ་གྲྭ་ག་འདྲས་མེད་ག་རེ་མེད་ཚང་མ་སྟོན་དགོས་ར། ད་ངས་ཁྱེད་ཚོ་ལ་དེ་ཨིན་ཧྥོ་མེ་ཤན་ཅིག་སྤྲད་དགོས། འགའ་ཤས་ཧ་གོ་གི་རེད། འགའ་ཤས་ཧ་མ་གོ་ཡོང་སྲིད་པ་ར། ད་ང་ཚོ་འགག་དང་ཨེ་འདྲས་སི་ཊེ་ཤན་དང་ག་བ་ཡིན་ན་ང་ཚོ་ཊོ་ལེ་ཊ་འདུག་ཊོ་ལེ་ཊ། དེ་ཊོ་ལེ་ཊ་འདུག་ད་དེ་འགག་དང་ནོ་འགྲམ་ལ་ཊོ་ལེ་ཊ་འདུག་དེ་ཊོ་ལེ་ཊ་འདི་ར། Bonjour. On a retrouvé, il n'a pas mis dans le coffre. Ouais, ouais. དེ་དོ། འདི་ཡིན་ན་འགྲོ་གོ་ལོ། Allez-y, s'il vous plaît, madame. D'accord, merci. དེ་མཐོང་ས། Donc voilà, tout est bon. དེ་མཐོང་ས། འདི་ལྟར་ན་འགྲིག་གོ། པེ་ཤ་སྤྲད་འོང་མ་ར་ད་འོ་འགྲོ་ན། ངས་འདི་ཨིན་ཧྥོ་མེ་ཤན་ཅིག་ཁྱོད་ཚོ་སྤྲད་ཀྱིན་འགྲོ་ཟེར་ཡ། འགའ་ཤས་ཧ་གོ་གོ་མ་ར། འོ་འདི། འདི་འགག་དང་ཡིན་ན་རེད། མོ་ར་ཡིན་ན་ག་བ་ཡིན་ན་ར། འགག་ག་བ་ཡིན་ན་ར་འདི་ཊི་ཀེ་ཊི་འདི་ལྟར་ན། འགྲོ་གོ་ར་ད་པེ་ཤ་སྤྲད་འོང་ཡོད་མ་རེད་ལོ། འོ་འདི་ཨིན་ཧྥོ་མེ་ཤན་ཅིག་སྤྲད་ཀྱིན་འགྲོ་ཟེར། ཨོ་གྲོད་ཁོག་བཤད་དེ་འདུག་འོ་འདི་རེད། ཁྱོད་ཚོ་མོལ་ལ་གི་མོལ་ད་ལྟ་འགག་གི་མོལ་ཡོད་རེད་བ། སི་ཊེ་ཤན་མོལ་ཡོད་ཡོད་ན་ཚང་མར་འགྲོ་གི་འདུག་ཁྱེད་རང་སྤྲད་བྱེད་ད། ཨ་ནི་པེ་ཤ་སྤྲད་འོང་མ་རེད། འགའ་ཤས་ཧ་མ་གོ་ཚེ་པེ་ཤ་སྤྲད་གི་འདུག་ད་ང་འདི་ཊེན་གསུམ་པ་བརྗེས་ཏེ་ཡོད། གསུམ་པ་ད་འདི་ལག་ཤེས། དེ་ནས་ང་སི་ཊེ་ཤན་བཞི་བབས་ཀྱི་ར་སླེབས་ཚར་རེད། གོམ་པ་ཁ་ཤས་ཤིག་རྒྱག་འོང་། ཡ་ཡ་ངས་སྟོན་གོ་ལོ། ཡ་ད་ངའི་སློབ་གྲྭ་འདིར། འདི་ཞིག་ཏོ། འོ་འདི་ངའི་སློབ་གྲྭ་རེད། འདི་ལ་ཀོར་སི་མང་པོ་ཡོད་དེ་ཏོ། འདི་ནས་འགྲོ་འདི་ངའི་སློབ་གྲྭ། ཕི་མཐོང་ད། ཕི་འདི་ཏོ། འོ་འདི་ངའི་སློབ་གྲྭ་རེད། ད་དེ་རིང་མེ་ཌམ། དེ་རིང་མེ་ཌམ་ལེཊ་སླེབས་ལ་ས་ཡག་པོ་བྱུང་ཤག་གྲོད་ཁོག་ཅིག་ཤི་ཟེར་ཀུ་ཅུ་གསུམ་འགག་ཏུ་ནོར་གི། སི་ཊེ་ཤན་དེ་མེད་ན་མྱངས་ཤག་ཨ་རོ་ཡ། ག་ལེ་ཡོད་བྲེལ་ཞིག་ཡོད། Bonjour. Bonjour, comment va ? Ça va ? Oui, ça va bien. ང་ཚོ་ཟིན་ཞིག་པར། ངའི་ཆུ་ཚོད་9་པ་ལ་ར། མེ་ཌམ་9་པ་ནས་སྐར་མ་30་40་མ་ཤི། སླེབས་ཐུབ་ས་མ་རེད་ལ་ས་འོང་དེ་ཡག་པོ་བྱུང་ཤག་གཞན་པ་དང་རྐྱང་ས་དེ་རིང་ལེཊ་ཆགས་ས། ཅིག་ཤེས་ད་ངའི་སློབ་གྲྭ་དེ་འོང་ལོ་དེ་དེ། ནང་ཚུད་ར། ངའི་སློབ་གྲྭ་དེ་རེད། ངའི་སློབ་གྲྭ་རེད། ཡ་ད་ང་ཚོ་སྐར་མ་10་བྷི་རེག་ར། དེ་འཐུང་དེ་ཡ། བི་སི་ཀེ་ཊི་ད་དེ་སྐར་མ་10་བྷི་རེག་དེ་ཡ། ང་ཚོ་ཉིན་གུང་ཁ་ལག་རེད། ངས་འདི་ལག་ཤ་ངའི་རོགས་པ་ཆོས་མ་གི་ཤ། འདི་མི་ཚང་མ་འདི་ཁ་ལག་ཚ་བོ་སོ་ས་ཅུ་ཀོར་ཚང་མ་ཡོད་རེད། ད་ང་ཚོ་ཁ་ལག་ཟ་ཡ་ཡིན། ཡ་ད་ལོག་འགྲོ་འདུག་ཡ། ཉིན་གུང་སློབ་གྲྭ་བསྡད་མེད་ནའི་དོ་གྲོད་ཁོག་ཤི་དེ་དོ། མི་རང་དགོངས་པ་ཞུས་པ་འོ་འདི། ད་ལོག་འགྲོ་དུས་གྲོད་ཁོག་ཤི་མི་ཤི་ཤི་འདུག་འོ་འདི། ལོག་འགྲོ་དུས་ཡོད་ད་ནང་ལས་རོ། འདི། ཉལ་དགོས་སོང་། ཆུ་ནང་ལ་ཚ་དེ་ཅི་ནི་འདི་སུ་སྐྱོ་ར་བཏུང་ར། འདི་སུ་ཉལ་ཡིན་བུ་དུམ་གྱ་ནི། ད་ཉལ་ར་ཡོད་ན་ང་གཞན་ཕྲུ་གུ་མང་པོ་ར་སྐད་རྒྱག་ར། ཉལ་བཅུག་མ་ར་ཧོ་ཡ། འོ་འདི་ཡ་ཡ། ད་ནང་འགྲོ་དེ་ཡོད། ད་གང་འདི་ཕར་ཡིན་པ་ད་ནང་ལོག་འགྲོ་དེ་ཡོད། དེ་རིང་ད་ལྟ་ང་ཚོའི་སྒོར་གཞས་འཁྲབ་དགོས་ར་ལོ་གཉིས་འགྲོ་ལ་ས། འོ་འདི་གི་དེས་ག་ག་འགྲོ་འགྲོ་འགྲོ་ཞུ་སར་ཊེ་ནིང་ག་ལ། ང་ཚོ་རོགས་པ་ཚོ་ཕར་འགྲོ་ད་ཤོག་ཟེར་ས། ང་ཡུལ་མེད་ལས། ང་དེ་ཚོ་འོ་འདི་ཡུལ་མེད་རྣམ་པ་གྲོགས་ཤེས། གྲོགས་ཤེས་ཆེ་ར་དཀའ་ལས་འདུག་ཨ། འོ་འདི་གི། ཡོང་མེད་ལ་ཡིན་ལ་ལང་ལེ་བ་གཅིག་པར་ད། སྐར་མ་45་ཙམ་འགྲོ་རུ། ཊེན་གསུམ་བརྗེ་དགོས་ཡ་ཧོན་འདི། ད་ངའི་བུ་མོ་ལ་ཕོན་བཏང་ཡིན་པ། ཁོ་རང་གཉིས་པཱ་ལགས་ཁྲིད་ཡ་ལེན་པ། པཱ་ལགས་འཁྱམ་ག་ཁྲིད་ཡ་ལེན། ཡིན་པ། ཆུ་ཚོད་24་ཆུ་ཚོད་1་ད་འཁྱམ་ག་ཁྲིད་ལ་པ་པཱ་ལགས། གལ་ཆེན་པོ་རེད་བ། ཕོན་བཏང་ཡིན་པ་ཡ་ཡ་མ་ལ་ས། ད་ལྟ། ནང་ལ་སྡོད་དང་པཱ་ལགས་འགྲོ་སྡོད་དང་ར། ཡ་ཡ་འདྲེ་རེད་ད། ནང་འདི་ར་ཆུ་ཅིག་སུ་ཡི་ར། ཆུ་ཅིག་ཚ་ནམ་ནམ་སྐྱོད་ར་བཏུང་ར། ཏི་སི་ཉག་དེ་ཡིན་པ་ཏོག་ཙམ་པ། ཁོ་ཚོ་ད་ལྟ་ནང་ལས་པག་འགྲོ་མིན་ན་པག་གི་ལ་ཡིན་པ། ཆུ་དེ་སྐྱོད་ང་ར་བཏུང་ཏི་སི་ཉག་དེ་འཇམ་དེ་ར་གཉིད་སྐྱིད་པ་ཁོ་ཡོད་རྒྱུ་རེད། ཞེས་པ་སྐད་རྒྱག་དེ་ར་གཉིད་ཁུག་མི་འདུག་ག་ཤེད་ཡང་སྐད་ག་ཚོད་རྒྱག་ན་གཉིད་དཔེ་ལྡིང་དྲགས་ཤུགས་འདུག་ང་དེ་འདྲ་ཆེ་མེད། སྐད་རྒྱག་ལམ་སང་གཉིད་སད་ངེས་ཞིག་པ། འོ་དེ། དེ་བཞིན་དེ་དཀའ་ལས་འདུག་ཡ་ཡ་ད། ཚང་མ་ལ་ནི། ས་རེ་ཧོན་ཞུ་ཡུལ་ལས་རེ་ཤི། སུམ་དང་ཆ་བ་སུམ་ཞུ་ཡུལ་པག་འདུག་བ་ལེ། ཨ་མ་ནང་འདྲེ། ག་རེ། ཨ་མ་ནང་འདྲེ་ནང་འདྲེ། ཨ་མ་ནང་འདྲེ་བཱའི་བཱའི་ནམ་ཚོ་བཱའི། ཡ་ཡོ། བཱའི་བཱའི། སྙིང་རྗེ་ཆུར་ག་ན། ད་པག་གི་པག་ནང་ལོགས་ཀྱི་ནང་ལོགས་ནང་བསྡད་མ་རེད་ནང་ལོགས་འཛུལ་བསྡད་ཤོག་འདི་ནང་འཛུལ་འདི་ནང་འཛུལ། འདི་ཨ་ས་ལུས་ཟེར་འདི་ད། ཡ་ལངས་མ་ལངས། ཁྱེད་མ་ཁྱེད། ད་འགྲོ་གི་ཤི། བཱའི་བཱའི་ནམ་ཚོ། ནམ་ཚོ་བཱའི་བཱའི། བཱའི་བཱའི་ཤི་ད། ཁོ་རྣམས་བཙུན་མོ་བཙལ་རྒྱུ། ཁོ་རྣམས་བཙུན་མོ་བཙལ་ཞུ། ཨ་རེ་སྡུག་ཅག་རེད་ག་འདྲ་འོང་སྐྱོ། ནམ་ཚོ་འགྲོ་སྤེལ། ཡ་ད་འགྲོ་ཡིན་འགྲོ། ཡ་ད་ད་སི་དེ་ལ་ད་ནང་ལ་འགྲོ། ལྡེ་མིག་ཡོད། ལྡེ་མིག་ཧོ་ཊེལ་ཏིན། ཏི་ཏི་ངོ་རུ་ནང་ཡོད་རེད། མགྱོགས་ཤིག་མགྱོགས་ཤིག་ང་རིག་ད། འདྲེ་བཅས་ཅུ་གུ་ལྷག་ཏུ་ཚབ་ཅི་ཧ་གཉིས་སོན། ཡ་ཡ། བའི། བའི། ངའི་ཁྱོ་ག་བ་ལི་མ་ཟིག་མ་རེད་ད་ནང་དུ་བ་དེ་ཡང་བག་པའི་ཟིག་འདུག་བ་ལི་མ་ཟིག་མ་རེད་ཡང་བྲིས། ད་ནང་ལས་བག་པའི་ཟིག་ར། ང་ཚོ་ངའི་པཱ་ལགས་ཤོད་ལེན་པ། ཡང་ཁོང་ཚོ་དེ་དེ་གི་ར། ཧན་ཏིས་ཉིན་གི་ར། འཇམ་ཐིང་ང་གཉིས་སྐྱེ་བོ་ཁུག་གི་འདུག་ཏིས་རི་ལེགས་ས་ར་གི་ར། ཡ་ཡ་འདི། ད་ནང་ལས་འདི་ནང་འགྲམ་རེད། ནང་དེ་དོ་པག་ཕི་པའི་ཐོག་ད་ཕི་ལེ་ཛར་འགྲམ་རེད། ཡ་ད་ནང་ལས་ས་ད་ལག་པ་བཀྲུས་ར། ལག་པ་བཀྲུས་ཆུ་ཞིག་བཙུགས་ར། ཡེ་ཁ་རེ། ORS ལས་ར་ད། ཆུ་ནང་ར། ཚྭ་དང་ཅི་ནི་ཅི་བླུགས་ར། ཨོ་རེ་ཆ་གོ་ཏོ། ཁྱོད་རོ་དེ་ནི། ནམ་རྒྱུན་ང་གྲོད་ཁོག་ཤི་ར་བ་དེ་ང་ར་ཟོས་འདུག་མི་ཡོད། ཤི་ན་ཚ་དུ་ཅི་ནི་འདུག་ཡག་པོ་ཞིག་ཁོས་ཞུ་ར། ཡག་པོ་བཏང་། ཆུ་ཁོལ་ཆུ། ང་ལ་ཁ་ལག་ཤོད་དོ། ག་འདྲ་བྱས་ད། དེ་ཡིན་ལ་ཡིན་ཁོ་ར་རྒྱག་ར། འདི། ད་ཅི་ནི་ད་ངས་ཚ་བླུགས་ས་གོ་འདི་ད་དོན་ཡིན་ད། གྲོ་གྲོ་ཡག་པོ་བཏང་བྱས། འདི་སྐྱོ་ར་འདུག་ངས་ལོ། ད་འདི། འདི་ཀུ་ཤུ་བ་བག་བི་ཛི་ཙམ་པ། བག་བི་ཛི། བག་བི་ཛི་ནི་ཤོ། ཁ་བ་ལུ་དུ་བ་ལི་སུ་ཤོ། ངས་བག་བི་ཛི་མེད་ལ་ས་ད་འདི་ཆུ་ཁྱོད་དུ་ཙི་ཤོ་བར། ད་བར་ཚོད་ད་ས་ད་ངས་འདི་བཏུང་ངས་འདི། ཨ་ཡ་འདི་བཏུང་ར་ཉ་དེ། ཡ་ཡ་ཚང་མ། ཡ་ད་ཆུ་ཁྱོད་ཙམ་པ་ཆུ། དེ་ག་རེ། ཨོ་རེས་ལེགས་ར་ད་དེ་ཁྱོད་ཙམ། འདི་བཏུང་ར་ཨ་ནི་དེ་སི་ཉ་དེ་པ། ད་ནང་ལས་ནི་གྲོད་ཁོག་ཤི་ས་གོ་ནི་ཅིག་ནང་ལས་གྲོད་ཁོག་ནི་ཤི་ས་ར་ད། དེ་མགྱོགས་མགྱོགས་བཏུང་ཉ་དེ། ཡ་ཡ་ཨ་ནི་ཚང་མ་ལྕགས་པོ་བྱེད་ལོ། ཡ་ས་བོ་ནི་དུ་ལ་ར་ཡིན་ཅི། ཨ་མ་ཁ་ཅིག་ཚོ་ནི་དུ་ལ་ར། རྐང་མ་མ་ལིས་བཏང་སོ་དེ་རྐང་མ་མ་ལིས་བཏང་དེ་ར། རྐང་མ་མ་ལིས་བཏང་དེ་ཤ་གོ་ཡ། ཁ་ཅིག་ཚང་མ་ལ་སློབ་གྲྭ་ནས་སྔ་བོ་ལས་ཧ་གོ་ར། ནི་དུ་ལ་ར་ཨ་ནི་ད་མ་ལིས་བཏང་དེ་ཤ་དེ་ཡིན་གོ། ཐུགས་རྗེ་གནང་དེ་འདྲ་ཞིག་དེ་ནང་འགྲོ། རྒྱག་ཡོད། བོད་སྐད་རྒྱབ། ཧོ་མ་རེད། ཨ་ལེ། ལངས་ཡིན་པ་ན་ལ་བཀྲ་ཤིས་ལངས་སོ་ག་ལ་ས་རེད། བཀྲ་ཤིས་ལངས་སོ། ག་ལ་ས་ཡིན། ད་ནམ་ཚོད་རེད་ཧོ་ར་ས་རེད་ཤི་ད། Bye bye. Happy birthday to you. ཡ་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ར་གྲོགས་པའི་ཤེས་དེ་ད་ཧོ་དེ་ད་མ་ནམ་ཚོད་མ་ཅི་དང་། གྲོགས་ཡོད་ཤེས་དེ་ད་ཧོ་དེ་ད་ལབ་པ་སྒྲུབ་མེད་དེ་རིང་། ཡ་ཁོང་ཚོའི་སྨན་ཁང་གི་ཤུ་གུ་ཞིག་ལེགས་འདུག་ཧོ་དེ་ད་སྨན་ཁང་ཨེ་པོ་མེན་ཅིག་ལེ་ཡིན་པ། ཧོ་དེ་སྟོན་གྲོགས་ཀྱི་ཤུ་གུ་དེ་བསྐུར་བསྐུར་ར། ཨ་ར། གྲོགས་ཤེས་དེ་ར་སུ་སྐད་དུ། ཤེས་མང་དྲགས་ཡིན། ཡ་ཡ་ཨ་ནི་དུ་ངེ་དུ་ཆུ་བོ། ཡ་ད་སྨན་ཁང་དེ་མ་འགྲོ་དེ་ཡོད། དེ་འདི་ཤེས། ལྟོས་ན་མ་མ། ག་ལ་བར་ཚང་མ་ལ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཤོག་སྟའི། ཨ་མ་ཡག་ལ་མི་ཁུ། ད་མོ་ཁུ་ཁྲིད་འགྲོ་དེ་ཡོད་ཁ་ཤས་ནང་ལ་བཞག་ན་ནི་རོ། ཨ་མ་གཏམ་འདིང་འདུག་ད་གཏམ་འདིང་། ཨ་མ་གཏམ་འདིང་ཀྱང་རེད། ཨ་མ་གཏམ་འདིང་འདུག་ཀྱང་། ཨ་ག་རེ་ཁོ་ཁྲིད་འགྲོ་པ་ཞིག་མ་ནང་བཞག་ན་ར་སྤྲེའུ་ཉི་མ་ཉིན་གང་སྟོན་བྱས་ཡོད་དོ། ཞེས་དེ་ཚོ་ཧེ་འོ་དེ། ཁོ་ཁྲིད་འགྲོ་པ། ཨ་མ། འདི་ག་དེ། འདི་མེ་ཏོག་རེད། མེ་ཏོག་ལེགས་དེ་ལེགས། མེ་ཏོག་རེད་ལ་མེ་ཏོག་མེ་ཏོག་དེ། མེ་ཏོག་དགའ་བོ་ཡོད། མེ་ཏོག་དགའ་ཡོད། ལེ། ཀ་ཀེ་སི་པི་ཇོན་ཀེ་ཀེ་ལ། པི་ཇོན་ཀེ་ཀེ་ལ། པི་ཇོན་ཀེ་ཀེ། པི་ཇོན་ཀེ་ཀེ། ད་འགྲོ་དེ་ར་སྨན་ཁང་དེ་ཡིན་པ། སྨན་ཁང་དེ་ར་ནི་ཤུ་གུ་ཅིག་བསྐུར་དགོས་ཡོད་ལབ་དྲན། མ་མ། ཆུ་བོ། ཡ་ཀ་རེ་ཕ་ཡོད་མ། ཨ་ནི། ཨེ་པོའིན་མེན་ལེན་པ་འགྲོ་འགྲོ་ལིབ་ན་ངའི་སའིཌ་ལ་བཞག་ལོ། ཁྱེད་རང་ད་ན་ལམ་སང་འོ་དེ་ག་འགྲོ་ནི་ར། དེ་རིང་ཉི་མ་དེ་ལ་ཨེ་པོའིན་མེན་ལེན་ག་ཤེད་འདི་དགོས་ད། ཨ་དེ་སེ་ཤོང་དགོས་ད། འོ་དེ་ག་ཞིག་ཨེ་པོའིན་མེན་ཞོགས་པ་ལེན་ཡིན་པ་ལྟ་ཡིན་པ། ཆུ་ཚོད་10་དང་སྐར་མ་45་ལ་ལེན་ཡིན་པ། 10་དང་ཕྱེད་ཀ་དང་འདི་འདུག་45་དེ་ལེན་ཡིན་པ། སེན་ཌེ་ནི་ཟ་ར་ས་ད་འོ་དེ་འགྲོ་དེ་ཡོད། ངས་ལྟོས་ཀྱི་ལྟོས་ཀྱི་བྱུང་རོགས་མེད་ང་ལེའོ་ད། ག་རེ། ཨ་མ་གཏམ་དཔེ་འདུག་ད། ཨ་མ་གཏམ་དཔེ་ཡ། ཡ་ཡ། ཁྱོད་རང་བེག་ནས་ཧར་གྱི། གར་གྱི་ཁ་ནས་ལ་ད་ཁ་ནས་ལ་ད་གར་གར་གྱི། ཀོ་ཀ། ཨ། ཀོ་ཀ། ཀོ་ཀ། ཨ་གར་གྱི། འདི་ག་རེ་འདི་ག་རེ་ལ་ད་འདི་ག་རེ། འདི་བི་སི་ཀིཊ་འདི། ཨ་ནི། འདི་ག་རེ། འདི་སྐོ་ཤི་པ་ཧ་གི། འདི་ག་རེ། འདི་ཇུས་རེད། ཨ་ལ་ད་ནི་ག་རེ་ཇུས་ཀྱི་འདི་ཀྱི་ཨ་འདི་ག་རེ། འདི་བ་ཆུ་རེད། ཨ། བ་ཆུ། ཨ་ག་རི་རེད་ལ། ག་རི་རེད། ཨ་གཞན་པ་ག་རེ་ཀྱི་འདི་ག་ར་རེད་ཁྱེད་རང་འདི། ཨོ་སིས་ཀྱི་ལོ་དེ་ཁོ་རང་ལ་ཨོ་སིས་ཀྱི་ང་ལ་འདི་ལུགས་ཤིག་གོ་ཨོ་རི་ཇི་ནལ་ལུགས་ཤིག་གོ་འདི་སུ་ལུགས། ཨ་ཅག་ལུགས། ཨ་ལེ་ཨ་ཅག་ལུགས་ཟེར་ད་ཁ་དེ་འདི་ཁ་དེ། ཨ་མ་ཡ་ག་ལ་དཔེ་ཡག་པོ། ཁ་ལག་ག་རེ་ཟ་ཡིན་ཞོགས་པ། ཆི་བི་དུ། ཁ་ལག་ཞོགས་པ་ཁ་ལག་ག་རེ་ཟ་ཡིན་ལེ། བི་སི་ཀིཊ། བི་སི་ཀིཊ་ཟ་ཡིན་པས། རྩམ་པ་ཟ་མེད། རྩམ་པ་ཟ་མེད། ཨ། ད་ཕ་མ་འགྲོ་མ་ཞིག་མི་སྐྱེ་མི་དེ་ཁྱོད་རང་ཁྲིད་འགྲོ་དང་ཨ་མི་ད། ཨ་ཏོ། བེ་བདག་པོ་རུ་ཅེ་ལུས་མར། ཁྱེད་རང་ལི་ད་དེ་མི་དེ། བེ་བདག་པོ་རུ། ཨེན་ཆི་ཆོག་མ་མ་དེ་མ་དེ། ཉང་ང་འཇུར་ད་དེ་ཆི་ཆོག་མ་ད་ཁྱེད་རང། དེ་ཆི་ཆོག་མ་ད་སྐད་རྒྱག་དེ། འོ་འདི་སྤེ་ཡག་པོ། ཨ་མ་ཡ་ཉེ་པོ། ད་ང་ཚོ་ག་བ་འགྲོ་ཡ་རེད་ད། ཨ་མ་ཚང་འདི། ཨ་མ་ལམ་ནང་འགྲོ་ཡ་རེད། ཨ་མ་ལམ་ནང་སྐྱིད་པོ་འདུག་སུ་དྲན་གི་འདུག་ཨ་ཆུན་ཅི། ཨ་ཆུན་ཅི་དྲན་ཟེར། ཨ་ཅི་ཨ་ཅི་ཨ་མ་ཨ་མ་ཨ་མ། ཨ་ཆུན་ཅི་གཞན་པ་སུ་སུ་ཡོད་ལ། ཨ་མ་ལམ་ནང་སུ་སུ་ཡོད། ཨ་ཆུན་ཅི་ཨ་ནི། ཨ་མ། ཨ་ནི་སུ། མ་མ། ཁ་ཅི། སུ་སུ་ཡོད། ཨ་ཆུན་ཅི་ལམ་སུ་སུ་ཡོད་རོགས་པ། ཨ་མ་ཏང་ལི། ཨ་ནི་གཞན་པ་སུ། ཨ་ཡེ་ཤི། ཨ་ནི་གཞན་པ་སུ། བུ་དོན། ཨ་ནི་སུ། ཨ་མ། ཡ། ཅོ་ཅོ་སུ་ཡོད། ཅོ་ཅོ་ཡོད། ཅོ་ཅོ་མིང་ག་རེ། ནོ། ཨ་མ་ཏམ་ནི་བུ་མིང་ག་རེ། ཅོ་ཅོ་ག་རེ། པ་ཕ། ཅོ་ཅོ་སུ་རེད། ཨ་མ་ཏམ་ནི། ཅོ་ཅོ་སུ་རེད། རྒན་ལགས། ཨོ་ཅོ་ཅོ་སུ་རེད། རྒན་ལགས། ཨོ། ཅོ་རྒན་ལགས་ཡོད་མ་རེད། རྒན་ལགས་ཡོད་རེད། ཨ་ནི་ཁ་ཅིག་ནང་ནས། འདི་ག་རེད། འདི་འདི། ཨ་ལེ་གོ་བརྡབས། ག་འདྲ་བརྡབས། ཨ། ག་འདྲ་བརྡབས་ཟེར་ད། ག་འདྲ་བརྡབས་སོང་། འདི་ལ་བརྡབས། གོ་བརྡབས་འདིར་བརྡབས་ཟེར། གོ་བརྡབས་བརྡབས་ས་ས་ཆ་གོ་བརྡབས། འདི་ལ་འདི་ལ་བེམ་བི། འདི་ལ་གོ་བརྡབས་ཟེར། པགས་བརྡབས་མ་ཟེར། སུ་ནམ་དུ་བརྡབས། ཁྱོད་གཅིག་པུ་བརྡབས་ཟེར། ནའུ་བརྡབས་ཟེར། ནའུ་བརྡབས་ཟེར་ལ་ད། ངའི་ནའུ་བརྡབས་སོང་། མ་ལེ་ཁོལ་ད་ལེ་ཁོལ། ཨ་ནི་སློབ་གྲྭ་འགྲོ་པས། ནུ་སློབ་གྲྭ་ད་མེ་ཨ་མ་ཐང་ཏིམ་ད། ཡ། ཁ་ནས་ཨ་མ་གཏམ་འདྲི་རྒྱག་པོ་བྱེད་དོ། ཨ་མ་གཏམ་འདྲི། ཨ་མ་གཏམ་འདྲི་འཇམ་པོ་ཅིག་དེ། འཇམ་པོ་ཞིག་ཨ་མ་གཏམ་འདྲི་འཇམ་པོ་ཅིག་དོ། ཨ་མ་དབྱངས་ཅན་འཇམ་པོ་ཅིག་དོ། ཨ་མ་གཏམ་འདྲི། ཨ། ཨ་མ་གཏམ་འདྲི། ཨ་ལ་ཨ་མ་ཡག་པོ་བྱེད་མི་འདོད་ཀྱི་ལ། ཨ་མ་ཡག་པོ་བྱེད་མི་འདོད་དེ་ད་ད། ཨ་མ་དབྱངས་ཅན་ཡག་པོ་བྱེད་མི་འདོད་ཀྱི་ལ། ཨ་ནི། ཨ་མ་གཏམ་འདྲི། ཨ་མ་གཏམ་འདྲི་ག་རེ། ཨ་མ་གཏམ་འདྲི་ནང་ལ་འདུག་ཡ་ཡ། ཨ་མ་གཏམ་འདྲི་ག་རེ་ག་རེ། ཨ་མ་བྱིའུ་ད་བྱིའུ། ཨོ་བྱིའུ་འགྲོ་དེ་དོ། བྱིའུ་འཕུར་དེ་ཤ་ལབ། འཕུར་ཤི་ཤ། བྱིའུ་འཕུར་དེ་དོ། དེ་འདྲ་ཤེས། དེ་འདྲ་ཤེས་འདི་གང་འདི་ག་རེ། གློག་རོ་ཨ། ཨ་མ་གཏམ་འདྲི་པ་ལ། ཨ་མ་གཏམ་འདྲི་ད་ལ། ཨ་མ་གཏམ་འདྲི་ཀ་ལ། Prochain arrêt, འདི་next stop, འདི་གང་འདི་གློག་རོ་ཨ། No, no. Champ de courses d'Anguin. ཨ་མ་གཏམ་འདྲི། ཨ་མ་གཏམ་འདྲི་པ་པ། འདི་ཀུ་ལར་ག་རེ། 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 ཨ་མ་གཏམ་འདྲི་ཀ་ལ། འདི་ཀ་ལར་ག་རེ་ད། འདི་ཀུ་ལར་ག་རེ། ཨ་མ་གཏམ་འདྲི་ཀ་ལ། འདི་ཀ་ལར་ག་རེ་ད། No. d'Enghien. Prenez garde à la marche en descendant du train. Please mind the step when exiting the train. Tengan cuidado con el desnivel al bajar del tren. Non. ག་རེ། ཐེང་གེ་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 ཐེང་གེ། སོ་དྲུག་སོ་དྲུག་དང་སོ་དྲུག་སོ་དྲུག་ཨ་མ་ལེས། ལེ་བ་རེད་ལ། ལེས་ལེས་ལེས་ལེས། ལེས་ལེས་ལེས་མ་མ་ལེས། ཨ་མ་ལེས། ག་ལེ། ཨ་མ་ག་རེ། ཨ་མ་རྫུན་མ་ཞིག་འདུག་ཡ་རྫུན་མ་ཧོ་ཞེས་ལེ་བ་ད་འདི་བ་བས་མ་རང་ཚོ། བ་བས་འདི། མ་རེད་མ་འདི། འདི་ཇུ་འདི་ཇུ་འདི་ཇུ་གསུམ་པ་འདི་ལ་བ་བས། ནོ་ལ། འདི་ཡང་སྟེ། དེ་ཁུང་ཀོ་ཐོ་ར། ཨ། དེ་ཁུང་ཀོ། ཁར་འདི། ཨ་ར་ཡ་ཡན་ཆིན་ཡ། ནོན། ད་ཅི་ཚོར་བུ་རེད་ཐུ་ཅི་ཐའི་མ་རེད། བུ་དེ་ལ་ཁོ་ལ་ཧང་སང་། La barre Ormesson. ཨ་ཁའི་ཚོར་བུ་ར་མ་འདི་ཚོར་བུ་ར་མ། ཚོར་བུ་འདི་མི་པོར་ལ་བ་ཞིག་པེ་ཚོར་བུ། ཚོར་བུ་ད་ཅིག་ད་ཅིག་ཁྱེར། ཅིག་ཚོར་བུ་རོ་བྱས་ན་ང་དཀར། ཨ་ཏོང་ཤོང་ཤ་སྟེ་ཨ་ལ་དེ་དེ་ཁ་དེ། འདི་ཨ་ཏོང་ཤོང་། དེ་ཁ་ལ་མ་མ། དེ་ཕ་གི་ལ་ཁོང་ཚོ་གི་དེ་བྱེད་དོ་ཨ། ཨ་ནི་ཁོང་ཚོ་གི་ད་འདི་ལ་འགྲོ་ཆོག་གི་མ་རེད་ལ་ཨ་ཏོང་ཤོང་ལ་འདི་བཞག་རྒྱུར། དེ་ཁ་ལ་མ། འདི་ངས་ལ་ས་ནི་འདི་རྐང་བཙུགས་བཞག་རེད། ཁོང་ཚོ་གི་ཚོན་བཏང་དོ་ཨ། ཚོན་བཏང་དོ་མི་རྐང་པ་འབུད་ན་ཨ་ནི་ཚོན་འདི་སྒུག་ར་ཚོར་པོ་ཆེ་ར་ཨ་ནི་འོང་འདི་ཁོང་ཚོ་གི་ཨ་ཏོང་ཤོང་ལ་ནི་བཞག་རྒྱུ། དེ་ལ་མ་འགྲོ་ལ་ཨོ་ཀེ། འདུག་རེད། སྟ་སྟ་སྟ་ཧོ་ཡི་ཨ་ཡི་ནི་ནི་སྟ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 ་ Prochain arrêt. ཡུ་Épinay Villetaneuse. སྟ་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 ས་ཡུ་ཡུ་ཨ་ཡ་ཡ་སྟ་སྟ། གོ་ལ་མི་འདུག་ཏང་དེ་བ་བེར་ད་ཤུ་འགྲོ། འགྲོ་ད་འགྲོ། ཨ་མ་ཏམ་རི་ཡོད་མ་རེད་ལས། ཨ་མ་ཏམ་རི་ལས་ཀ་འགྲོ་ཨུ་ཚུགས་ཚ། ཕར་འགྲོ་ཕར་འགྲོ། ཨ་མ་ནང་ལ་འདུག་ཨ། འགྲོ་འགྲོ་ད་མགྱོགས་སུ་མགྱོགས་སུ་མགྱོགས་སུ། ཨ་ཆུང་ཆེ་ལ་འདུག་ད། ད་མགྱོགས་སུ་མགྱོགས་སུ་ཁོས་སྒོ་རྒྱག་གི་རེད་ད། ཕྱི་ལོགས་ལ་ཏམ་རི་མི་འདུག་ཟེར། ཨ་མ་ཚ། ཨ་ཆུང་ཆེ་མི་འདུག་ཨ་ཆུང་ཆེ་ཡོད་མ་རེད། གོ་ཡ་རེད་ཡ། ཨ་ཆུང་ཆེ་ནང་ལ་ཡོད་རེད་ཡ། འགྲོ། ཨ་ཆུང་ཆེ་ནང་ལ་འདུག་ད། ཨ་ཆུང་ཆེ་ནང་ལ་འདུག་ད། ཨ་ཆུང་ཆེ། ཡ་ཡ་ཡ། ཨ་ཙི་ཡ་ཡ། ད་ག་ཚོད་བར་དུ་ལ་དེ་མང་པོ་ལ་ཚ་གོ། འགག་དེ་ག་རང་འདུག་སི་ཊེ་ཤན་དེ་ལ་འདུག་སྨན་ཁང་དེ་ག་རང་ཞིག་དེ་སྨན་ཁང་ཤག་སྨན་ཁང་ལ་ཡོད། བུ་དེ་ག་S'il vous plaît. ལག་པ་ག་འདྲ་བྱེད། S'il vous plaît ལག་པ་ག་འདྲ་བྱེད། དེ་ཅུང་དེ་གཏམ་གླིང་ནང་འགྲོ་འགྲོ་ལ་ནི་ཡོད། ང་རང་ནི་ང་དེ་ཡོད། ཨ་མ་ནད་འདུག་སྟབས་བདེ་སྨན་ཁང་ཚར་སོང་། དུས་མ་སྨན་ཁང་ཚར་སོང་། ཚུར་ཤོག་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 ང་ཚོ་ད་དེ་འགྲོ་ཡ་མ། ད་ཁོ་པར་ཅིག་རྒྱག་དགོས་ཡོད་ཨ། ཁ་ཤས་ད་ང་ཚོ་དེ་ག་རེ། དེ་འདུག་བ་ཡ་བྱོས་ར། རྒྱ་གར་འགྲོ་བའི་ཤོག་གུ་བྱོས་ར། འོ་འདི། ག་ཅིག་ཁུག་པར་འདི་ཡང་། སྒོ་ནས་རྒྱབ་ལ་སླེབས་སོང་། སྒོ་ནས་ཅིག་ ད་དེ་ལ་སི་འདྲ་ཞིག་ར། ད་འོ་དེ་པར་ཞིག་རྒྱབ་མགྱོགས་མགྱོགས་བླུགས་ཨིན་ཊར་ནེཊ་ནང་། ཁོང་ཚོ་ཁྱོད་ཚོ་ཡང་དོན་དག་སྤྲད་མེད་ན་ད་ལྟ་ང་ཚོ་ཨོན་ལའིན་ནས་ང་ཚོ་ཞུ་གི་ཡོད་བ། དེ་ད་བ་ཡ་ཞིག་ན་རེད། དེ་སུ་ཇུན་ག་རེ་ཡིན་ན། ཁོང་ཚོ་གི་ཨི་མེལ་ཅིག་སླེབས་ཀྱི་ཡོད་བ་ཡ། ཁྱེད་རང་ཚོ་འདི་སྔོག་ལ་ཡིན་གཅིག་མིན་གཅིག་སྔོག་ལོ། འོ་དེ་མ་སྔོག་ན་ཁྱེད་རང་ཚོ་ཤི་འགྲོ་གི་རེད་ཡ། བེད་ཁོ་རང་ཡིན་གཅིག་མིན་གཅིག་སྔོག་ལོ། དེ་སླེབས་པ་ད་ལམ་སང་སྔོག་རེད་ཡ། ང་སླེབས་སོང་ལམ་སང་སྔོག་ཡིན་པ་ཡིན། ཁྱེད་རང་ཚོ་སྟོན་ར། ཅོ་པར་སའི་བེ་ཤ་སྔོག་ཡིན་པ། ཨ་ནི་ཁོང་ཚོས་འདི་དགོས་ལ་ཤ། ད་འདི་པར་འདི་དགོས་ལ་འདུག་ཨ་ནི་ད་ལྟ་པར་རྒྱག་འགྲོ། ལ་ན་བེ་དེ་ཡ་ཡོད་མ་རེད། ད་དེ་ཤུ་གུ་དེ་གལ་ཆེན་པོ་རེད་བ། འོ་འདི་གི། ཨ་ནི་འོ་འདི་པར་ཞིག་རྒྱབ་ཁ་ལུ་ཡིན་པ། འོ་འདི་རེད། ཨ་ནི་དེ་ང་འདི་གི་ཆུ་ལོ། ད་པར་རྒྱག་ལེན་པ། པར་རྒྱག་ཙམ་པས། ཁྱེད་རང་སྐོར་ཁྱི་ཤི་པས་ཁྱི་འགྲོ་གི་ད་ཁྱེད་རང་བེག་དེ་ནི་པོ། ཧ། क्या बोला आपने? Bag दे। अच्छा, क्या बोला भैया? बहन, आपने क्या बोला? क्या बोला? अच्छा, ठीक। སྐད་སྒྱུར་གཅིག་ནང་ནས་ར་ང་ལ་ཕོན་ལས་སོ་ཤོ་ལ་ནི་བ། ས་ཆ་ག་ཅི་དེ་ཆེ་བ་ཤོ་ལ་སྟངས་དེ་འགྲོ་དེ་ཡོད་སྟོན་གོ་ལོ། ད་དེ་རིང་ཉིན་མོ་ནད་པར་ད་ར་ཁོ་ཀ་ས་འགྲོ་གོ་ཚང་མ་ཤི། I'm hungry. ད་འགྲོ་དེ་ཡོད། Juice. Juice ཁ་ལ་མ། འདི་ཇུས་རེད། ཅེས་ཤིག་དང་ཅེས། ཅེས་ཤིག་ཅེས། འདི་གོ། མ་རབས་བྱས་མ་རེད། ད་ཁོང་ཚོ་ལོག་འགྲོ་རེད། ཁོང་ཚོ་ལེན་ང་ཤུ་གུ་སྐྱེ་བ་ཤོ་ལེན་པ་སྐྱེ་བ་རེད་ད། ཊེན་ཤོར་ག་རེ། ཊེན་ཤོར་ལ་འོ་དེ། ཤུ་གུ་སྐྱེ་བ་ཤོ་ལ་བ་དེ་ཤུ་གུ་ཆུ་གོ་དེ་འོ་དེ་ཡ་དེ་བེག་དེ་ཁྱག་བྱེད་དེ་ཁྱི། དེ་དེ་ལོ་སོང་པ། ག་ཤོད་པ་དེ། རང་ཚོ་དགའ་ཤོས་ག་རེ་རེད། དགའ་ཤོས་འདི། ཊེན་དགུ་དེ་ཡ། ཊེན་དགུ་དེ་ཡ། ཨ་ནི་ངེད་ཀྱི་དེ་གེ་ལ་ཤུ་གུ་དེ་ལས་ཀ་བྱེད་བཞིན་པ། དེ་འདྲ་ཞིག་ག་ཞིག་པར་རྒྱབ་རྒྱུ་བརྗོད་ར་ཧོང་དེ། ཚང་མ་བླུགས་ཚང་མ་བྱིན་པ། སྐར་མ་ག་ཚོད་ད། སྐར་མ་ག་ཚོད་བརྗོད་ལ་ར། སྐར་མ་ན་སྐར་མ་10་བརྗོད་ལ་འགྱེར། ཨི་མེལ་ལས་ས་ཁོང་ཚོ་རྒྱབ། ཁོང་ཚོ་ཨེག་སེབ་བྱེད་འདུག་རེད་ཤག་ད་སྒུག་ལས་བརྗོད་ད་ཧོང་དེ་རེད་ཤག་ཧོང་དེ་རེད། ཨ་ནི། དེ་ངས་ལ་ཁོང་ཚོ་པར་སྒོ་ནས་བླུགས་ལ་ད་ངས་བླུགས་མེད་ད་ར། ཨ་ནི་ཁོང་ཚོའི་བ་ལ་ཡིད་བྲིས་དགོས་འདུག་ངས་ལབ་པ། ཐེངས་མ་བཞི་པ་པར་བླུགས་ཡོད་ལ་བྲིས་པ། ཉི་མ་གཉིས་ཀྱི་སྒོ་ནས་ལས་པར་སྒོ་ད་ཡིན་པར་གལ་སྲིད་མེད་ན། ཁྱོད་རང་ག་ཅིག་སྒོ་རྒྱག་གི་རེད་ལ་བྲིས་འདུག་ཨ་ནི་འོན་ལ་ཚོ་མ་ལམ་སང་སོ་པར་རྒྱག་ག་འགྲོ་ཡིན་པ། དེ་རིང་པར་རྒྱབ་ད་ལ་བླུགས་ཚང་མ་བྱས་ཚར། ལམ་སང་ཨི་མེལ་ལས་སོ་ད་ཁྱེད་རང་ག་ཅིག་འདི་ཅི་བདེ་ཞེས་ལ་ཡ་ཅོ་ད། ད་ཞུ་ནི་སི་ཊར་ཆེ་ཞེས་ད་ཉག་ཅིག་འོ་འདྲ་རེད། ད་ད་ལྟ་ང་ཕོ་མོ་ཤུ་འདི་སི་ཊར་འདི་རག་སོ་ད་འོ་འདི་འགྲོ་འདོད་ཡོད། འོ་དེ་རིང་ཤོད་ལ་སོ་ངས་སང་ཉིན་ཡོང་ན་འགྲིག་གི་མ་རེད་ལས་མར་ས་དེ་རིང་རང་ཤོད་ལ་སོ་ད་འོ་འདི་དེ་རིང་འགྲོ་དེ། ད་དེ་རིང་གྲོད་ཁོག་ཤེས་བ་ལ་གོ་ར། ཚང་མ་འགྲོ་འདོད་གོ་ད། འོ་འདྲ་རེད་ད། ཊེན་སྒུག་བསྡད་ཡོད། ཊེན་སླེབས་མ་སོང་སྒུག་བསྡད་ཡོད། ཡ་ད་སི་ཊར་དེ་རག་ས། ད་ལས་དེ། དེ་ཤི། སི་ཊར་དེ་རག་སོང་། ལེན་པ། གོམ་པ་ག་རེ་ཞིག་མ་སྐྱོ་མ་ཐུབ། སྐར་མ་གསུམ་བཞི་ཞིག་སྐྱོ་ཚར་ཤི། ཀོན་ཕློ་སེན་དུ་མོ་རིག་རག་ས། ནས་ད་ང་ཚོས་སྐར་མ་45་འགྲོ་དུ་འགྲོ་རེད་བ། དེ་རག་ས། དེ་རེད། ད་དེ་རེད་ཤི། ཨོ་ད་རག་སོང་ཤུ་མི་འདི་ད། ད་སེམས་པ་དགའ་སེམས་ཆེ་སོང་། དཀའ་ལས་རྒྱབ་རྒྱབ་ཀྱི་དོན་དག་གྲུབ་སོང་ལ་ཡིན། ད་རག་སོང་དེ། ག་སི་ཊར་དེ་རག་སོང་། ཧབ་ཏ་གསུམ་ག་ཅིག་ཡོད། ཧབ་ཏ་གཉིས་ང་སྤུ་གུ་སློབ་གྲྭ་ལ་ང་རང་ནང་འགྲམ་རག་སོང་། ཀྲུ་རུ་ཟླ་བ་གཅིག་རེད་དེ། ད་རག་སོང་དེ་རིང་སེམས་པ་དགའ་སེམས་ཆེ་སོང་། ག་ཅི་ལ་ན་སྐོར་ར་ཡོད་ཡོད་རྒྱ་ཡིན་པ། འོ་དེ་གི། འདི་ད་ལྟ་སུ་ཅིག་འགྲམ་འགྲོ་གི་རེད་དོ་ད། ག་ལ་ང་ཚོ་སྐར་མ་45་ལ་ནོར་མལ་རེད་ང་ཚོ། འོ་འདི་ད་འགྲམ་འགྲོ་གི་རེད་ད་ར། འོ་འདི་བློ་བདེ་བོ་བྱུང་སོང་། ཨ་ནི་དགུ་དང་ཕྱེད་ཀ་ནས་ང་སི་ཊར་འདི་དོ། དགུ་དང་ཕྱེད་ཀ་ལ་ད་ཡག་པོ་འདུག་ད་ཊའི་མིང་དཔེ་ཡག་པོ་འདུག་ད་དགུ་དང་ཕྱེད་ཀ་ལ་འདུག་སྤུ་གུ་ང་སྤུ་གུ་བརྒྱད་དང་ཕྱེད་ཀ་ལ་པར་བཏང་དགོས་ར། ཨ་ནི་ཊའི་མིང་དཔེ་ཡག་པོ་ཞིག་དགུ་དང་ཕྱེད་ཀ་ནས་འགྲིག་ཤག་འོ་འདི་གི་ཨ་ནི་ད་རིང་ངས་15་ནས་སི་ཊར་འདི་ང་། ཡ་ཡ་འདི་དཔེ་དགའ་བོ་བྱུང་ད། ད་རག་སོང་ཨ་ནི། ད་ནང་འགྲོ་དུས་ད་དེ་རིང་ན་དེ་ར། ན་དུས་ཙམ་པ་ལ་ལས་ཀ་པུ་ར་གནམ་དུ་གབ་དུ་གས་བྱོས། ཨ་ནི། ཡིན་ནའི་དཔེ་དོན་དག་པུ་ར་ཡག་པོ་དཔེ་གྲུབ། ཚང་མ་ཡོད་དཔེ་ཡག་པོ་གྲུབ་ད་དེ་རིང་ད་ཡོད། འོ་འདྲ་རེད་ཤག་ཡ་ཡ་ཨ་ནི། ད་ཁྱེད་ཚོ་གལ་སྲིད་པོ་རོ་མོ་ཤིན་བྱེད་མཁན་ཡོད་ན་ར་གལ་སྲིད་ང་ཅི། ཨ་ནི་ངས་འདི་ཨེ་ཌི་རེ་སི་དེ་དེར་སྤྲད་དགོས་ལོ། དེ་རག་གི་འདུག་ཡ་ཁོང་ཚོ་སྤྲད་ཀྱི་འདུག་ཨ། གཞན་པ་དེ་འདྲ་ང་ཚོ་གི་ཨེ་ཌི་སོ་ཉོ་མ་རེད་ལ་ར་སྤྲད་དཀའ་ལས་ཧག་བྲལ། ཁྱེད་ཚོ་ངས་མཐོང་བ་གྱུར་ངས་སི་ཊེམ་རྒྱག་རྒྱུ་ཚང་མ་ཡོད། ཡ་ཡུལ་མང་པོ་འགྲོ་ར་དང་། དཀའ་ལས་ཡོད་རྒྱ་ཡིན་པ། ད་རག་ར་སེམས་པ་བློ་བདེ་པོ་ཤག་ཡ་ཡ། ཨ་ནི། ད་འདི་འདྲ་རང་རེད་ད། མ་རེད། ཡ་ད་ནང་འགྲོ་དེ་ཡོད། ནང་འགྲོ་ད་དེ་རིང་ཧེ་ལོ་ཝིན་ར། ཨ་ནི་ད། ཕ་གི་ནང་སླེབས་ད་སྤུ་གུ་དེ་ཚོ་ཆེ་རང་དེ་དང་གཅིག་ཁྲིད་ག་འགྲོ་ནི། ཁོ་ཚོ་དགའ་བོ་བྱེད་ཀྱི་རེད་ཡ་ཉི་མ་ཁོང་དེ། ཡ་ཡ་ཨ་ནི་ད་གི་དེ་བྱེད་ད་ཡོད། གཅིག་འཇོག་ལ་བ་འཇོག་ལ་དྲན་པ་ཅིག་ཤག་ད་ཁོ་ཚོ་གི་ཁབ་རྒྱག་རྒྱུ་ཤུ་ཁྱི་ཤུ་ལ་སོང་ཁབ་རྒྱག་རྒྱུ་ཤུ། ཁབ་རྒྱག་རྒྱུ་བ་ཤུ་ཁྱི་ཤུ་ལ་སོང་ས་སྙེ་མ་སྙེ་མ་རག་ཟེར་བ་ཤུ་ས་ད། མཐོང་རེད་ད་རྙིང་པ་རྙིང་རྐྱང་དེ་ད་དེ་འདྲ་འགྲོ་བཅུག་ད། ད་དེ་ག་དུས་ག་དུས་ཤོག་ད། 2017་ག་དུས་ཞེ་དྲག་མཐོང་རེད། 2017་ཅི་དང་2017་ག་ཞིག་འོ་དེ་ཁྱི་འགྲོ་འདི་ར་འོ་དེ་འགྲིགས། ཅུང་མ་འདྲི་ཡོད་ཁ་ཚ་ད་རྒྱལ་སྲུང་ང་ཞིག་གོ་སོ་ཞིག་ད་ཨེ་འདྲི་འགའ་ཤས་གོ་ལེ་འདུག་འགའ་ཤས་གོ་ལེ་མི་འདུག་ད་ཡོད་ཨ། གལ་སྲིད་གོ་ལ་ཡོད་ན་ཨེ་འདྲི་རུ་ཉར་མ་ཞིག་ཡག་པོ་འདུག་ད་ང་འདི་གི་ཕན་ཐོགས་ས་དེ། འོ་ཅུང་ཡོད། འདི་གི་འགྲིགས་སོ་ཨ་ཁྱེད་ལ་མ་སོང་། ཁྱེད་ར་སོ་འདི་ཉར་ལོ་ཁྱེད་ཆུང་རེད་ཤི་འདུག་རང་ཡོད། ཁབ་རྒྱག་རྒྱུ་གི་ཡི་ཤུ་གོ་ལེ་འདུག་ཨ་འདི་ཚོ་ཉར་ར་ཁྱེད་ཆུང་རེད་འདུག་ད་ལས་མ་འོ་འདི་གཅིག་ལ་ངས་འགྲོ་སྲིད་པ་མ་ཞིག་འོ་འདི་གཅིག་འགྲིག་གི་འགྲོ་ས། ཡ་ད་ངའི་སྤུ་གུ་དེ་ཚོ་ཕ་གི་ལ་སྒུག་བསྡད་ལམ་པ་ང་པཱས་ནང་ལ་འགྲོ་དུས་ཨ་ནི་ཁོང་ཚོ་ཕ་གི་སྒུག་ལས་ཁ་ཤས་ན་ད་ཁོང་ཚོ་ཧེ་ལོ་ཝིན་དེ་འགྲོ་གི་ལས་འདུག་འོ་དེ་གི་སྤུ་གུ་ཚོ་རྙོག་དྲ་ཞིག་གི་འདུག་ད་ཕ་གི་སྒུག་བསྡད་ལམ་པ་ཕ་གི་སྒུག་བསྡད་ཤག་ཨ་ར་ཀེ་ལྟོས་མོ་ལོ། དྲོད་དེ་ཁྱི་མི་འདུག་དྲོད་དེ་མ་ཁྱེར་ཤེས། དྲོད་དེ་ཁྱེར་ན་ལས་སླ་བོ་ར་དྲོད་མ་ཁྱེར་ན་སྒུག་བསྡད་ཤག་འདྲ་བ་ཞུ། འདི་སློབ་གྲྭ་རེད། ངའི་སྤུ་གུ་སློབ་གྲྭ་འདི་རེད། ད་རེས་སྒུག་བསྡད་ཤག་ད་འདི་སྒུག་ཨ་འགྲོ་ལས་ཀྱང་འདུག་ཧ་ལས་འགྲོ་ལམ་པ། ད་སྒུག་བསྡད་ཤག་ཤོད་ད། S'il vous plaît, la porte. ཤོ་ཨའི་ཀེ་གདོང་པ་བྲིས་དོ་དེ་ཀོ། ད་ད་ཨའི་ཀེ། ཡ་ད་ལེས། སེ་ལམ་ཚོ། ག་ད་ཆེན། ད་དང་ཤོས་བོ་ནི་ཁོང་ཚོ་རྒྱ་ད་འདི་ར་སེ་ཁོར་ཞྭ་ད་མོ་ལག་པ་སྤྲད་ཅིག་ད་ཡ། ཡ། ད་ནམ་ཚོད་སྤྲད། Merci. ད་ཤོ་ད་འགྲོ། སྤྲད་ས། Happy Halloween. ཡ་ད་ཁོ་ར་འདི་ལུས། D'accord. ཡ། ད་ལེ། ཇུ། ཡ་ནམ་ཚོད་ཡ། ནམ་ཚོད་ཡ་ས། ད་སེ་ལེན་ཇུ་ཡ་ཡ་ས། ཡ་ས་མ་མ་ལེན་ད། Merci. Merci. ཤོ་ད་འགྲོ། ད་འདི་སྤྲད་ས། ད་ནི་ལབ། ད་འདི་བཏང་། དང་པོ་མོ་ཞིག་དང་པོ་ཧེ་ལོ། Bonjour. Bonjour. Happy Halloween. Bonjour. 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 On dit quoi, Mia ? S'il vous plaît. Allez, vas-y. Je te reste juste. ད་ཡ་ད་བྱི་རིལ་དེ། བྱི་རིལ་ལོག་ཡིན་པ། ད་ང་ཚོ་པག་ཆེ་ལ་འགྲོ་དེ་ཡོད། བཀྲ་ཤིས་བདེ་ལེགས། ད་ལོག་འགྲོ་ད་ལོག་འགྲོ་ལོ། ད་ཀ་ལ་ག་ཨ་མ་ཀ་ལ་ག་འདུག་ནོ་ཀ་ལ་ག་མི་འདུག་ཨ་མ་ཀ་ལ་ག་ད་ལོག་འགྲོ་ད་ཨ་མ་ཀུ་ཅི་ཨ་མ་ཨ་རུ་འདུག་ཨ། ནོ། ཨེ་འདྲ་དེ་ཚོང་སེ་ད་འདོད་པ་ཡང་མ་རེད། འོ་འདི། ད་འགྲོ་དུས་ང་ཡོད་ད་ང་ཚོ་གུ་རོང་པག་ཚོ་མེད། གུ་རོང་པག་ལ་ཤུ་ལ་སོ་ད་ཕེབས་པ་དེ་ཚོ་ཡོད་ལ་སོ། འདི་འགྲོ་དུས་ཡོད། ས་ནི་དེ་མ་མོ། ཨ། ས་ནི་དེ། ཨ་ཧ། ཡ་ད་སྐུ་ད་ཚ་འགྲོ་ད། ང་ཚོ་ཞིག་པག་འདིར་དེ། ནག་ཁུང་ཆགས་ཚར་འདུག་ཨ་ལེ། ག་ལེ་ག་ལེ་ག་ལེ་ག་ལེ། ད་དེ་ང་ཚོ་བོད་པ་པར་དེར་འཛོམས་ཤིག་མཐོང་སོང་ཨིན་ཇི་མང་པོ་བོད་པ་ད། ད་དེ་ད་ཁྱོད་རང་ཅེས་ང་མེད། ད་དེ། བོད་པ་དེ་ག་འདྲ་མང་མཐོང་དང་། ད་ནག་ཁུང་རེ་ཡག་པོ་མཐོང་མི་འདུག་དེ། ཡ་ད་ཤོད་ན་རང་མ་སི་ཡ། ཨོ་ད་ལྟ་རང་ལི། ཨ་ལེ་ང་ལེ་འདི་ཟེར་ཡ། ཨ་ལེ་ཝ་ཟི་ཝ་ཟི་བོམ་བོ་ས་དེ་ད་ཝ་ཟི་བོམ་བོ་ས། ཡ། ཡ། དེ་ཧེ་ལོ་ཝིན་འདི་ལ་བཏང་འདུག་རེད་དེ་བོད་པ་ཚང་མ་གཅིག་གཅིག་པར་གོ་བཤད་རྒྱག་བཏང་འདིར་བལྟས་དེ་ཡོད་དེ། མི་ཡོད་མང་པོ་འདུག་བོད་པ་འདུག་དེ་ཧེ་ལོ་ཝིན་པུར་འདིར་འགྲིག་དེ་དེ། ནམ་ཚོ། ནམ་ཚོ། ཝེ། ང་ཚོ་འདི་འདུག་ཧེ་ལོ་ཝིན་འདི་ག་འདྲ་ཡག་པོ་འདུག་འདི་ལོག་འགྲོ་དུས་ད་དེ་ཧེ་ལོ་ཝིན་འདི། ཧེ་ལོ་ཝིན་ས་ས་སུ་ད་ལོག་འགྲོ་དུས་ཡ། ཨོ་འདི་བ་བུ་བ་རོགས་པ། ཡ་ད་ངའི་སྤུ་གུ་དེ་ཚོ་ཕ་གི་ལ་སྒུག་བསྡད་ལམ་པ་ང་པ་སི་ནང་ལོག་དུས་ཨ་ནི་ཁོང་ཚོ་ཕ་གི་སྒུག་ལས་ཁ་ཤས་ན། ཁོང་ཚོ་ཧེ་ལོ་ཝིན་འདི་འགྲོ་གི་ལས་འདུག་ཨོ་འདི་གི་སྤུ་གུ་ཚོ་རྙོག་དྲ་ཞིག་འདུག་ད་ཕ་གི་སྒུག་བསྡད་ལམ་པ། ཕ་གི་སྒུག་བསྡད་ཤག་ཨ་ར་ཀེ་ལྟོས་མོ་ལོ། དྲོད་དེ་ཁྱིམ་དུ་དྲོད་དེ་མ་ཁྱེར་ཤེས། དྲོད་དེ་ཁྱེར་ན་ལས་སླ་བོ་ར་དྲོད་མ་ཁྱེར་ན་གོ་དེ་ཤེས་དྲ་བ་ཞུ་ཐུབ། ལས་གོ་དེ་ད། ལྟོས་མོ་ལ་གོ་དེ་ཤེས་ད། མཐོང་རེད། འདི་སློབ་གྲྭ་རེད། ངའི་སྤུ་གུ་སློབ་གྲྭ་འདི་རེད། ད་རེད་གོ་དེ་ཤེས། ད་འདི་སྒུག་ཨ་འགྲོ་ལས་ཀ་མི་འདུག་ཧ་ལས་འགྲོ་ལམ་པ། ད་ཚོ་སྒུག་དེ་ཤི་ད། ཤོད་ད། S'il vous plaît, la porte. ཤོ་ཨའི་ཀེ་གདོང་པ་བྲིས་དོ་དེ་ཀོ། ད་ད་ཨའི་ཀེ། ཡ་ད་ལེས། སེ་ནམ་ཚོ། ག་ད་ཆེ། ད་ཨ་ལུ་ཁ་ལག་ཟ་དེ་ཡོད་ང་ཡ། ད་ཕྱི་ར་དེ། ཨ་ལུ་ཁ་ལག་ཟ་དེ་ཡོད། ཁ་ལག་ཟ་དེ་ཡོད། ཨ་ཀེ་པར་ཆུང་རུ་ཁྱི་ར། ཤ་འདི་གཏུབ་ཡིན་པ་ཡིན། ཤ་ག་བྲལ་ཡོད། ག་ཆུ་ག། ཤ་ཚ་དྲག་བེ་གིན་ཨན་དཱལ། འདྲེ། ད་ག་ལ་ཟ་དུས་དགོང་དག་ལ། ཧིན་པ། ཧོ་དུ་ནང་ཧ་ལ་སུམ་ཤོ། དེ་འདྲ་ཤེས། སྐད་འདི་གསུངས་དང་། ཨ་ཤ་ཤ་ཤ།